ལོ་རྒྱུས་13པ་ཡི་ལེའུ་ལྔ་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཡ་ཧོ་ཝཱ་དཀོན་མཆོག་གིས་ཨིསི་ར་ཨེལ་པ་དམག་མི་ཉུང་རུ་གཏོང་བའི་ལོ་རྒྱུས་དེ་ལྟ་གི་ཡིན། གི་དི་ཡོན་དང་ཁོང་གི་དམག་མི་རྣམས་ཀྱིས་མི་དི་ཡན་པ་གྱི་དམག་སྒར་དང་ཁ་གཏད་བསྡད་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་གི་དི་ཡོན་ལ་གསུངས་པ། ངས་སོ་སོ་རང་ཉིད་ཀྱིས་མི་དི་ཡན་པ་རྣམས་ཁྱེད་ཀྱི་ལག་འོག་ཏུ་སྤྲད་ཀྱི་ཡིན། ཡིན་ན་ཡང་ཁྱེད་ལ་དམག་མི་མང་པོ་ཡོད་ཙང་ཨིསི་ར་ཨེལ་པ་རྣམས་ཀྱིས་ང་ཚོ་སོ་སོ་རང་ཉིད་ཀྱི་སྟོབས་ཤུགས་ནས་ང་ཚོ་བསྐྱབས་པ་ཡིན་ཞེས་བསམ་གྱི་རེད། ང་ལ་ངོ་སོ་གང་ཡང་བྱེད་ཀྱི་མ་རེད། ཁྱེད་ཀྱིས་ཁྱབ་བསྒྲགས་དེ་འདྲ་བྱེད་དགོས། མི་སུ་ཞིག་ཞེད་སྣང་ཡོད་ན་ནང་དུ་ལོག་རྒྱུགས་ཞེས་ཟེར་དགོས། གི་དི་ཡོན་གྱིས་དེ་ལྟར་ཟེར་བ་དང་། དམག་མི་22000་ནང་དུ་ལོག་ནས་10000་ལས་ལྷག་མེད་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་གི་དི་ཡོན་ལ་གསུངས་པ། ཁྱེད་ལ་ད་དུང་དམག་མི་མང་པོ་འདུག་ངས་དམག་མི་ཉུང་རུ་གཏང་གི་ཡིན། ཁྱེད་དམག་མི་རྣམས་རྒྱུག་ཆུ་ཡི་འཁྲིས་སུ་ཁྲིད་རྒྱུགས། སུ་ཞིག་ཁྱེད་དང་མཉམ་དུ་འགྲོ་དགོས་པ་དང་སུ་ཞིག་ཁྱེད་དང་མཉམ་དུ་འགྲོ་མི་དགོས་པ་ངས་ཐག་གཅོད་བྱེད་ཀྱི་ཡིན། དེ་ནས་གི་དི་ཡོན་གྱིས་དམག་མི་དེ་ཚོ་རྒྱུག་ཆུ་ཡི་འཁྲིས་ལ་ཁྲིད་འགྲོ་བ་དང་ཡ་ཧོ་ཝཱ་ཡིས་ཁོང་ལ་གསུངས་པ། མི་ཁ་ཤས་ཡིས་ཆུ་ནང་བཞིན་ཆུ་འཐུང་གི་རེད། ཁོ་ཚོ་ལག་པ་ཡིས་ཆུ་ལེན་ནས་ལྕེ་ལེ་གིས་འཐུང་གི་ཡོད། མི་དེ་ཚོ་དང་པུས་མོ་ས་ལ་བཙུགས་ནས་ཆུ་འཐུང་མཁན་དང་ལོགས་ཀ་བཟོ་དགོས། དམག་མི་ཚང་མ་ནས་མི་300་ཡིས་ལག་པ་ཡིས་ཆུ་ཁྱེར་ནས་ཆུ་ནང་བཞིན་འཐུང་ཡོད་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་གི་དི་ཡོན་ལ་གསུངས་པ། ཆུ་ལྟ་བུ་ཆུ་འཐུང་མཁན་མི་300་དེ་ཁྱེད་རང་དང་མཉམ་དུ་བཞག་གཞན་རྣམས་ནང་དུ་ལོག་བཏང་། མི་300་ཡི་རོགས་པ་ལ་བརྟེན་ནས་ངས་མི་དི་ཡན་པ་རྣམས་ཁྱེད་ཀྱི་ལག་ཏུ་རྩིས་སྤྲད་ཀྱི་ཡིན།